འདི་ཡང་མཁས་པ་མེད་ཟེར། འདི་རྫོང་སར་འཁོར་གྱི་ལོ་དང་བཤད་སྒྲུབ་དར་རྒྱས་གླིང་ཟེར། འཇམ་དབྱངས་མཁྱེན་བརྩེ་དབང་པོ་གི་དུས་སུ་ལ་འཇམ་དབྱངས་མཁྱེན་བརྩེ་དབང་པོ་ཀོང་སྤྲུལ་ཡོན་ཏན་རྒྱ་མཚོ། དཔལ་ལྡན་ཆོས་བཞིན་གླིང་པ་གསུམ་གྱིས་ཐུགས་བསྐྱེད་ལྷན་ཅིག་ཏུ་གནང་སྟེ་མི་འདི་གི་གཙུག་ལག་ཁང་མི་འདི་རྒྱག་ལེ་རེད། སུ་དང་སུ་ཡོང་ན་ཡང་དེ་ནི་འདི་གི་ནང་ལ་སློབ་སྦྱོང་བྱེད་ཆོག་པ། གྲུབ་མཐའ་རིས་མེད་ཀྱི་ད་བཤད་གྲྭ་ཟེར། གྲུབ་མཐའ་རིས་མེད་ཀྱི་དེ་ནི་ཆོས་ཁྱབ་སྤེལ་གཏོང་ས་གི་དེ་འདྲ་གི་བཤད་གྲྭ་ཅིག་རེད། དེ་ནས་འཕན་པོ་མཁྱེན་རབ་སེང་གེ་དུའང་མཁྱེན་རབ་སྐྱེས་བུ་གི་དུས་སུ་ལ་དེ་ནས་རྒྱ་གར་གྱི་དམག་ས་བཅད་རྒྱུ་དང་ཆབས་ཅིག་ཏུ་ལ་དེ་འདི་བཤད་གྲྭ་འདི་ཡང་དེ་ཡར་མར་ག་ཐོན་ཆེད་དུས་ཚོད་གཅིག་སྟེང་ལ་དེ་འཐོར་ཞིག་ཏུ་སོང་། 86ཚུན་གྱི་ལོ་ལ་དེ་ནས་མཁྱེན་བརྩེ་རིན་པོ་ཆེ་དེ་ནས་སྐུ་ཐོག་གསུམ་པ་འཇམ་དབྱངས་ཐུབ་བསྟན་ཆོས་ཀྱི་རྒྱ་མཚོ་གི་མཁན་རིན་པོ་ཆེ་ད་ལྟ་དཔལ་ལྡན་གྱི་མདུན་ལ་དེ་ནས་ས་སྒྲིག་བཀོད་མཛད་ཁོང་ཚོ་གདན་ནས་དེ་ནས་འདི་ན་ཁང་པ་ཡང་གསར་བཞེངས་བཟོ་ནས་དེ་ནས་འདི་ན་གསར་བཞེངས་མ་བཟོས་ཀྱི་གོང་དེ་ལ་ཡང་ལོ་གཉིས་ཙམ་ལ་མངའ་རིས་ལྷ་ཁང་ནང་དེ་ད་ལྟ་དེ་བཤད་གྲྭ་དེ་ཚོ་ཁོང་གིས་དེ་ནས་སྐད་ཆ་དེ་གསུངས། འཛུགས་སྐྲུན་བྱེད་རྒྱུ་དེ་དགོན་པ་ཡ་གཅིག་ལྷ་སྐུ་རྟེན་གསུམ་བཞེངས་ཡ་དེ་ད་མི་ལོ་སྟོང་ཕྲག་མང་པོ་གི་ལོ་རྒྱུས་ཀྱི་བྱུང་ཡིན་གྱི་དགོན་པ་རྙིང་པ་དེ་འདྲ་ཅིག་ཡར་བཟོ་དགོས་ན་དེ་ནི་བཟོ་དཀའ་མོ་ཡིན་རེད། ཡིན་ན་ཡང་ད་ལྟ་དེ་ནི་སྐུ་རྒན་པ་སྐུ་བགྲེས་ཁ་ཤས་ཅིག་གི་རིག་གནས་དེ་ཚུར་ལེན་མ་ཐུབ་ན། དེ་ནི་ལས་སླ་པོ་ཅིག་ཡོད་ས་མིན་གི་བསམ། 1986ལོ་ནས་འགོ་བཙུགས་ནས་ཚེ་རྫོང་སར་བཤད་གྲྭ་དེ་འགོ་བཙུགས། གཙོ་བོ་དགོན་པ་གི་འཛུགས་སྐྲུན་བྱེད་རྒྱུ་དེ་ཨང་གཉིས་པ་བྱས། སློབ་སྦྱོང་གི་སྒོས་ལ་ཨང་དང་པོ་ཅིག་ཨེ་ཐོན་བསམ། དེ་ནས་སྤྱིར་དུ་བོད་ཀྱི་རིག་གཞུང་རེད། སྒོས་སུ་ནང་པ་སངས་རྒྱས་པ་གི་རིག་གཞུང་རེད། ད་དེ་ཚོ་རྒད་པོ་ཁ་ཤས་དེ་དེ་ནས་བརླག་ཚར་སོང་ན། དེ་ནས་སླར་བཟོ་རྒྱུ་ཅིག་བཟོ་མི་ཐུབ་ཡ་ཅིག་ད་དེ་འདྲ་ཅིག་བསམ་བློ་བཏང་ནས་དེ་ནས་བཤད་གྲྭ་དེ་འགོ་བཙུགས། ས་སྐྱ་གི་ལུགས་གང་འདྲ་ཡིན་ན་གྲགས་ཆེན་18འདྲ་ཟེར་ནས་དེའི་ནང་དུ་ལ་ད་ཚད་མ་དང་སྡོམ་གསུམ་གོ་ཡོད་ནས་ཡོད་དེ་དེ་གི་བཤད་སྲོལ་དེ་འདི་ན་ལ་མ་ཉམས་པ་ཅིག་སོ་སོ་བཤད་རྒྱུ་འདྲ་ཅིག་རེད་སོང་། དེ་ནས་དེ་བཟོ་དུས་ད་དུས་རྒྱུན་དུ་ཉི་མ་རེ་རེ་ལ་ཆོས་ཐུན། ཚད་མ་གི་ཆོས་ཐུན། ཚད་མ་གང་གཉིས་ཀྱི་ཆོས་ཐུན། དབུ་མ་གི་ཆོས་ཐུན་གང་གཉིས་རེ། དེ་འདུལ་བ་གི་ཆོས་ཐུན། འདུལ་བ་ད་ལྟ་ལོ་རིམ་དང་པོ་དང་འཛིན་གྲྭ་གཅིག་ལ། དེ་ནས་ཕར་ཕྱིན་འཛིན་གྲྭ་གང་གཉིས་ལ་ཆོས་ཐུན། ཉི་མ་རེ་རེ་ལ་མ་ཆག་བཞིན། དེ་ནས་མངོན་པ་གང་གཉིས་ལ་ཆོས་ཐུན། དེ་ནས་དེའི་སྟེང་དེ་ལ་ད་འདུལ་བ། དེ་ནས་སྔགས་སྐོར་ལ་ད་ས་སྐྱ་གི་ལུགས་ཀྱི་ཀྱེ་རྡོ་རྗེ་རྩ་རྒྱུད། དེ་ནས་དེའི་སྟེང་དེ་ལ་སྔགས་ཀྱི་སྐོར་ནས་ཁྲིད་ཀྱི་སྐོར་དེ་སོགས་ལ་མང་ཆེ་ས་དེ་ནས་མཁན་རིན་པོ་ཆེ་ཁོང་རྣམ་པ་གཉིས་ཀྱིས་འདི་ན་དུས་རྒྱུན་དུ་ཁྲིད་སྐོར་ས་སྐྱ་བཀའ་བརྒྱུད་རྙིང་མ་ཟེར་ལ་འདྲ་གི་ཁྲིད་སྐོར་ཡོངས་རྫོགས་དེ་དེ་ནས་དུས་རྒྱུན་དུ་གསུངས། ཅི་སྟེ་རེ་ཞིག་དཔལ་མགོན་འཕགས་པ་ཀླུ་སྒྲུབ་དེ་ལམ་སངས་རྒྱས་མ་སློབ་པར་ངེས་པ་ཅི་ལྟར་ཡོད་ཅེ་ན་ཟེར་འོང་རྒྱུ་གི་ད་འདི་གི་གང་འདི་ཟེར་ལེ་རེད་ཟེར་ན་སྔ་མ་དེ་གི་སུ་སྒྲུབ་རྒྱུ་རེད། ཅི་རེད་ཟེར་དུས་ད་ལྟ་སྐྱེས་བུ་དེ་ནི་ད་ལྟ་སྐྱེས་བུ་ཚད་མེད་ཟེར་བའི་གི་དེ་ནི་ད་ལྟ་ལམ་སངས་རྒྱས་མ་སློབ་པར་མཁྱེན་པ་མཐོང་བ་དེ་འདྲ་གི་ལམ་ཚད་མ་དེ་ལ་བརྟེན་ནས་དེ་ནི་ད་ལྟ་མདོ་སྡེ་ས་མ་རེད་གོ། ས་དྲུག་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གི་རྟོགས་བྱར་གྱུར་པའི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་འདི་ལྟ་བུ་ཞིག་ཡིན་ནོ་ཞེས་ནས་བཤད་ལེ་ཡིན་ཟེར་ལེ་རེད་དུས་དེ་འདྲ་གི་རྟོགས་བྱར་གྱུར་པའི་ས་དྲུག་པ་ལ་གནས་པའི་བྱང་ཆུབ་སེམས་དཔའ་དེ་གི་ཤེས་རབ་ཀྱི་ཕ་རོལ་ཕྱིན་པ་དེ་སུ་གིས་བསྟན་གྱི་ཡོད་རེད་ཟེར་ན་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བསྟན་ཡོད་རེད་ཟེར་ལེ་རེད། འདི་ཡིན་ན་ན་ནིང་ལོ་གློག་ཀླད་འཛིན་གྲྭ་གི། ཡ།